ན། དཔེ་ཆ་མང་པོ་ལྟ་གི་ཨེ་ཡོད། དཔེ་ཆ་སྐྱེ་བ་ལྟ་ཚུབ་ནི་འཇིན་འདོན། དེ་ནས་འཇིན་ནང་གི་འདི་ག་འདོན། འཇིན་ནང་ལ་མང་མང་འཇིན་འདོན། འཇིན་འདོན་འདི་ཁྱེད་རང་ཤེས་ཀྱི་རེད་བ། རེད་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 རེད། འདི། རེད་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 རེད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་མདོ་རྒྱུད་བཅས་པ་དང་དེའི་འགྲེལ་པ་ཐར་པར་བགྲོད་པའི་ལམ་བཟང་ཟབ་མོ་དང་། ཨོ་མདོ་སྤྱོད། ཡག་པོ་འདུག་ཨ། མདོ་སྤྱོད། རེད། མདོ་རྒྱུད་སྤྱོད་པ། མདོ་རྒྱུད་སྤྱོད་པ་འདི་དམིགས་བསལ་འདི་ཡི་གེ་ཡག་པོ་འདུག་འདུག་ཡི་གེ་ཡག་པོ་འདུག་ཨོ་ཅི། མིག་གིས་གཟིགས་རིག་གི་འདུག་ཨ། རིག་གི་འདུག་ཨོ་ཡ་ཡ། དེ་འདྲ་བོ་ཡོད། རེད་རེད་རེད་རེད། དགུང་ལོ་101་ཟེར་ན་ཧ་ལས་པ་ཡག་པོ་རེད་ད། དེ་ཨའུ་ད་ལྟ་མི་རབས་ག་ཚོད་ཡོད། མི་རབས་བཞི་ཡོད་དོ། མི་རབས་ལྔ་ཡོད། མི་རབས་ལྔ་རེད། མི་རབས་ལྔ། མི་རབས་ལྔ་རེད། ད་ངའི་སྤུ་གུའི་སྤུ་གུ་རེད། ཁོས་པར་བརྒྱབ། མིང་བྲིས། ད་མི་སྒེར་བསྟན་ནས་མི་རབས་ལྔ་པ་ཡིན་ཟེར། ཨོ་ཧོ་ཧོ། ང་བྱས། ངའི་གི་སྤུ་གུ་བྱས། སྤུ་གུའི་སྤུ་གུ་བྱས། སྤུ་གུའི་སྤུ་གུ་བྱས། མི་རབས་ལྔ་རེད། ཨོ། ཡག་པོ་རེད་ད། ཆུང་བ་ཆུང་བ་དེ་ད་ལྟ་སློབ་གྲྭ་འགྲོ་དེ་རེད། སྤུ་གུ་གཉིས་ཡོད། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཡག་པོ་རེད་ད། ཡག་པོ་རེད། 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 ང་ཚོ་མི་ཚང་མ་གི་ཚེ་རིང་ནད་མེད་ལོ་100་ཟེར་རེད་དེ། ཚེ་རིང་པོ་ལོ་100་རེད་གི་ཉུང་ཉུང་རེད་ཨ། ཨོ་རེད་རེད། རེད་རེད་རེད། ལོ་100་ཁྱོད་རང་བསོད་ནམས་ཆེན་པོ་སྐལ་བ་བཟང་པོ་རེད། ལགས་རེད།